ཁེ་ན་ཌའི་ཁུལ་ལ་ཡོད་པའི་བཙན་བྱོལ་བོད་མི་ཡོངས་ཀྱི་སྤྱི་མཐུན་གྱི་སྒྲིག་འཛུགས་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་མཛད་གཙོ་རྣམ་པས་ཐུགས་འགན་བཞེས་ནས། ད་རེས་ཁུལ་དེར་བཞུགས་པའི་བོད་རིགས་ཁྱད་ལས་པ། ཤེས་བྱ་ཡོན་ཏན་དང་འཇོན་ཐང་ཉམས་མྱོང་ཡོད་པ་དེ་ཚོས་དམིགས་བསལ་ཚོགས་ཆེན་ཅིག་བསྡུ་སྐོང་གནང་གི་ཡོད་པ་ཞེ་དྲག་ཡག་པོ་བྱུང་ཤག་ཚང་མ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཚོགས་འདུ་འདི་དོན་དང་ལྡན་པ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཚོགས་འདུ་འདིའི་ཐོག་ལ་ཐོག་མའི་གཏམ་བཤད་ཅིག་དགོས་རེད་ཟེར་ནས་ཉེ་ཆར་དུ་ཕྱག་བྲིས་གནང་བྱས་འབོད་སྐུལ་གནང་སོང་། ད་ཚང་མས་མཁྱེན་གསལ་ལྟར་ང་རང་ད་ལོ་ནའི་བབ་ཀྱིས་བོད་མིའི་སྤྱི་ཚོགས་དང་འཛིན་སྐྱོང་གི་ལས་དོན་ཚང་མའི་ཐོག་ནས་རྒས་ཡོལ་ལ་ཕྱིན་ཟིན་པ་བཅས། སྤྱིར་བཏང་ད་འདས་པའི་མི་རབས་ཀྱི་ཁོངས་ལ་ཚུད་པའི་བཟོ་འདྲ་ཅིག་རེད། དེ་འདྲ་སོང་བ་ཡིན་ཙང་ད་ལྟའི་བོད་མིའི་སྤྱི་ཚོགས་ཀྱི་སྡིངས་ཆ་ཁག་གི་ཐོག་ལ་མཉམ་ཞུགས་དང་ཆ་ཤས་ལེན་མི་དགོས་པ་གཙོ་འདོན་རུ་བྱེད་ཀྱི་ཡོད། ཡིན་ན་ཡང་ད་ཕ་ནས་མཛད་གཙོ་རྣམ་པས་ཐུགས་གལ་ཆེན་པོས་ཐུགས་རེ་གནང་བ་ཡིན་ཙང་རྩིས་ཁ་ཤས་ཤིག་མ་ཞུ་ཐབས་མེད་རེད་པ་བྱས་འདུག་སེ་རེད། ད་ཚང་མས་དགོངས་པ་ཡོད་པ་ནང་བཞིན་རེད། ད་ལྟའི་གནས་སྐབས་དེ་གཞིས་བྱེས་བོད་མི་ཡོངས་རྫོགས་གཉན་འཕྲང་ཅན་གྱི་དུས་ཚོད་ཅིག་གི་བར་ནས་འགྲོ་གི་ཡོད་པ་དེ་འགྲེལ་བཤད་ཞུ་མ་དགོས་པ་ཚང་མའི་ཐུགས་ལ་མངའ་བཞིན་པ་འདུག་སེ་རེད། ད་གཉན་འཕྲང་དེ་བར་ལམ་ཅིག་ནས་ཇེ་ཞི་ལ་ཕྱིན་པ་མ་གཏོགས་ད་མགྱོགས་པོ་ཅིག་ང་ཚོའི་དཀའ་ངལ་དེ་ཚོ་སེལ་ཐུབ་ཡག་ཅིག་དང་། བོད་མི་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་རེ་བ་རེད་པ་དེ་ཆུང་རུ་ཆུང་རུ་འགྲོ་ཡག་གི་གནས་སྐབས་ཅིག་ལ་སླེབས་བསྡད་ཡོད་པ་དང་། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་བོད་ཀྱི་མི་རིགས་ཀྱི་ལས་འགན་ཆ་ཚང་སྒྲུབ་ཐུབ་ཡག་གི་རེ་བ་དེ་ད་ཕྲན་བུ་ཆུང་རུ་འགྲོ་ཡག་གོ་སྐབས་ཅིག་ལ་སླེབས་བསྡད་ཡོད་པ་དེ་འདྲ་སོང་བ་ཡིན་ཙང་། ད་ལྟའི་གནས་སྐབས་ལ་ཡ་གཞིས་བྱེས་བོད་མི་ཚང་མ་ལོག་གིས་རིག་པ་བསྒྲིམས་ནས་གང་ལྟར་བོད་མི་རིགས་ལ་འཁྲི་བའི་འཇིག་རྟེན་ཡོངས་ཁྱབ་ཀྱི་ལས་འགན་དེ་འཐུས་ཤོར་མེད་པར་སྒྲུབ་ཐུབ་ཡ་ཅིག་གི་ཆེད་དུ་འབད་བརྩོན་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག ༸གོང་ས་༸སྐྱབས་མགོན་ཆེན་པོས་ཡང་ནས་ཡང་དུ་བཀའ་སློབ་ལམ་སྟོན་གནང་བའི་སྐབས་སུ། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་གསུང་ཡ་དེ། ཆོས་དང་འཇིག་རྟེན་གང་གི་ཆ་ནས་བལྟས་པ་ཡིན་ན་ཡང་རླབས་ཆེན་གྱི་ལམ་སྟོན་དང་། དངོས་སུ་ད་ལག་ལེན་ལ་བསྟར་ཡོད་པའི་བཀའ་སློབ་ཅིག་འདུག་སེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ང་རང་ཚོས་ད་རེ་བ་དེ་བཟང་ས་ནས་བརྒྱབ་དགོས་ཡ་ཅིག་དང་རིང་པོར་མ་ཐོགས་པར་བོད་ཀྱི་དཀའ་རྙོག་སངས་ནས་གཞིས་བྱེས་མཉམ་འཛོམས་ཡོང་ཡ་ཅིག་དང་། བོད་མི་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ་ཚང་མས་ཆ་ཚང་སྒྲུབ་ཐུབ་ཡག་གི་གོ་སྐབས་བཟང་པོ་ཅིག་ཡོང་ཡག་གི་རེ་བ་རྒྱག་ཡ་རེད། ད་གལ་སྲིད་དེ་འདྲ་མ་བྱུང་བ་བྱས་ནས་ད་དུང་ལོ་གྲངས་མང་པོ་ཅིག་ལས་པ་ཡིན་ན། ང་ཚོའི་འདས་པའི་བཙན་བྱོལ་ལ་སྦྱར་ནས་ལོ་60འི་གནས་བབ་དེ་ལ་ཕྱི་བལྟས་ཅིག་ལོག་པ་ཡིན་ན། འདས་པའི་ལོ་60དེ་སྤྱིར་བཏང་དཀའ་ངལ་ཆེ་བའི་གནས་སྐབས་ཅིག་བོད་མི་རིགས་ཀྱི་བྱུང་རབས་ཀྱི་ནང་ལ་སྔར་མ་བྱུང་བའི་གནས་ཚུལ་ཐབས་སྐྱོ་པོ་ཅིག་བྱུང་ཡོད་པ་དེ་བཤད་མ་དགོས་པ་འདུག་སེ་རེད། ཡིན་ན་ཡང་། འདིའི་སྐབས་ལ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་དང་ལམ་སྟོན་དེ་ཡོད་བཞིན་པ་ཡིན་ཙང་། ང་ཚོས་འདས་པའི་ལོ་60འི་ནང་ལ་གནས་ཚུལ་མང་པོ་ཅིག་སྔོན་རང་དབང་ཡོད་པའི་སྐབས་ལས་ཀྱང་ལྷག་པའི་རྒྱལ་སྤྱིའི་ནང་ལ་ལས་དོན་མང་པོ་ཞེ་པོ་ཅིག་བྱེད་ཐུབ་པ་བྱུང་ཡོད་རེད། བཙན་བྱོལ་བོད་མི་རང་གི་ནང་ལ་ཆ་མཚོན་པ་ཡིན་ན་ཡང་། ལོ་ན་གཞོན་པ་ཚོའི་ཤེས་ཡོན། རྒན་པ་ཚོའི་རིག་གཞུང་གཅེས་སྐྱོང་། རབ་ཏུ་བྱུང་བ་ཚོའི་ཆོས་འཆད་ཉན། དེ་ཚོ་ཚང་མ་ལོ། ད་སྔས་མ་ང་ཚོ་བོད་ལ་ཡ་སྡོད་ཀྱི་ཤིང་ཆ་ཡོད་པའི་སྐབས་དང་མཚུངས་པ་འདྲ་པོ་ཅིག་གིས་ཕུན་སུམ་ཚོགས་པ་ཅིག་ཡོང་ཐུབ་པ་འདུག་སེ་རེད། ད་ད་ལྟའི་གནས་སྐབས་ལ་ང་རང་ཚོས་གནས་ཚུལ་མང་པོ་ཅིག་གི་ཐོག་ནས་གཟིགས་པའི་སྐབས་ལ་ཡ། ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་ལོ་རེ་ནས་ལོ་རེ་མཐོ་རུ་ཕེབས་འགྲོ་གི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་མིའི་ཤ་ཚུགས་སུ་བྱོན་པ་ཡིན་དུས་སྐབས་ལ་ཡ་གང་ལྟར་སྐུ་ཚེའི་དགུང་གྲངས་ཇི་ཙམ་ཕེབས་པ་དེ་ཙམ་གྱིས་ད་ང་རང་ཚོ་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དང་ཕྱོགས་མཚུངས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་བལྟས་པ་ཡིན་ན་ཡང་ བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ད་ད་ལྟའི་གནས་སྐབས་ལ་59འི་སྔོན་ལ་བོད་ལ་སྐྱེས། ཕྲན་བུ་འཚར་ལོངས་བྱས། སྐབས་དེ་དུས་ཀྱི་བོད་ཀྱི་གནས་ཚུལ་ངོ་མ་རང་མཐོང་ཐོས་ཉམས་སུ་མྱོང་མྱོང་མཁན་དེ་ད་ཕལ་ཆེར་རྫོགས་ཟིན་པ་རེད། ད་ད་ལྟ་ནས་བརྩིས་པའི་ལོ་15 20ནང་ལ་གང་ག་ཆ་ཚང་རྫོགས་འགྲོ་གི་རེད། ད་ད་ལྟ་འདིར་ཡོད་པའི་མི་རབས་གསར་པ་དེ་བཙན་བྱོལ་གྱི་རང་གི་གནས་ཡུལ་རྒྱལ་ཁབ་སུ་ནང་ལ་སྐྱེས་འཚར་ལོངས་བྱས་འདུག་སེ་བྱས་པ་རེད། མང་ཆེ་བ་ཅིག་གིས་བོད་ཀྱི་ས་ཆ་ཡང་མཐོང་མ་མྱོང་བ་རེད། ད་ཁ་ཤས་ཁ་ཤས་གཉེན་འཕྲད་དང་ཡུལ་སྐོར་སྤྲོ་འཆམ་གྱི་བཟོ་འདྲ་བོད་ལ་ཕེབས་མྱོང་མཁན་དེ་ཡོད་མདོག་ཁ་པོ་རེད་དེ། ད་ལྟ་ང་ཚོ་ཕེབས་སའི་བོད་དེ་ད་རྒྱ་ནག་གི་དམར་པོའི་སྲིད་གཞུང་གི་བཙན་འོག་ལ་ཡོད་པའི་བོད་ཀྱི་གནས་བབ་ཅིག་མ་གཏོགས་59འི་སྔོན་གྱི་བོད་ཀྱི་གནས་བབ་གནས་ཡོད་མ་རེད། ད་ག་ནང་བཞིན་ཟླ་བ་ཁ་ཤས་དང་ལོ་རེ་ཟུང་གི་ཆེད་དུ་ཕེབས་པ་དེས་བོད་ཀྱི་གནས་ཚུལ་ཡོངས་རྫོགས་པ་ཅིག་རྟོགས་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ད་ལྟ་ནས་བརྩིས་པའི་ཡང་བསྐྱར་ལོ་60 རེ་གྲངས་ཅིག་གི་རྗེས་ལ་བསམ་བློ་བཏང་པ་ཡིན་ན། བཙན་བྱོལ་ལ་བོད་ནས་རང་དངོས་སུ་ཡོང་མཁན་གྱི་མི་རབས་དེའི་བུ་བརྒྱུད་དེ་ཚོའི་རྩ་ནས། ནང་མི་གི་འཚོ་བའི་ཉམས་མྱོང་ཡོད་པ་དེ་འདྲའི་དགེ་རྒན་གྱི་རྩ་ནས་སློབ་སྦྱོང་སྤྲོད་པ་དེ་ཚོའི་རྫོགས་འགྲོ་གི་རེད། ད་ཚང་མ་ལོ་བོད་ཟེར་ཡ་དེ་དེབ་དང་བྱུང་རབས་ཀྱི་ནང་ནས་ཀློག་ཡ་རབས་ཅིག་མ་གཏོགས་དེ་སྐབས་རེ་སྐབས་རེ་གཉེན་འཕྲད་དང་ཡུལ་སྐོར་སྤྲོ་འཆམ་གྱི་བཟོ་འདྲ་བྱས་ནས་ལྟ་སྟངས་ལྟ་རྒྱུ་ཙམ་ཅིག་མ་གཏོགས་པའི་བོད་རང་གི་གནས་བབ་དེ་ཉམས་མྱོང་ཡོད་མཁན་གྱི་མི་དེ་དཀོན་པོ་ཆགས་འགྲོ་ཡ་གི་གནས་སྟངས་ཅིག་རེད། དེ་འདྲའི་གནས་ཚུལ་ཡོང་ཡ་དེ་ཚོ་ང་ཚོའི་བསམ་བློའི་ནང་ལ་སྔོན་ནས་ཚོད་དཔག་ཐེབས་པ་བྱས་ནས་ད་འབྱུང་འགྱུར་མི་རབས་གསར་པ་དེ་ཚོའི་འདོར་དུ་མི་རུང་བའི་ལས་འགན་ག་རེ་ཡིན་པ་དེ་གསལ་པོ་བྱས་ནས་མཁྱེན་དགོས་ཡ་དང་། ལས་འགན་དེ་ཚོ་གསལ་པོ་མཁྱེན་པ་ཙམ་དུ་མ་ཟད་པའི་དེ་ཚོ་ལྷག་བསམ་རྣམ་དག་གི་ཐོག་ནས་སྒྲུབ་དགོས་ཡ། སྒྲུབ་པའི་ཐབས་ལམ་དེ་ཚོ་ཡང་ཡག་ཤོས་ག་རེ་ཡིན་པ་དེ་བཅས་ཀྱི་ཐོག་ལ་ཉམས་ཞིབ་དང་གོ་རྟོགས་ཡོད་དགོས་ཡ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མ་འོངས་དངོས་མཐོང་གི་ཐོག་ནས་ད་རེས་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་ནས་ཚོགས་འདུ་འདི་འདྲ་ཅིག་བསྐོང་གནང་པ་དེ་དུས་ཀྱི་དགོས་མཁོ་དང་འཚམས་པ་དང་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ཨ་ནི་དེའི་ནང་ནས་ཚོགས་ཆུང་བདུན། གྲོས་གཞི་རང་རང་སོ་སོའི་ཐོག་ལ་ཚོགས་ཆུང་བདུན། ནང་ཆོས་དང་སྐད་ཡིག་དང་སྨན་རྩིས་ཀྱི་རིག་གནས་དང་། ཕྱི་ལུགས་ཀྱི་འཕྲོད་བསྟེན། སྒྱུ་རྩལ་གྱི་རིག་གནས། སྤྱི་ཚོགས་ཞབས་ཞུ། འཛིན་སྐྱོང་དང་དཔལ་འབྱོར་འདུ་འགོད་ལ་སོགས་པ་དེ་འདྲས་ཀྱི་གལ་ཆེའི་དོན་ཚན་བདུན་གྱི་ཐོག་ལ་ཚོགས་ཆུང་ཆ་བགོས་གནང་བྱས་ནས་དེའི་ཐོག་ལ་ཡ་བགྲོ་གླེང་དང་གོ་བསྡུར་གནང་ཡ་དེ་ཞེ་དྲག་གི་ཡག་པོ་ཞེ་དྲག་བྱུང་ཤག་དེའི་ཐོག་ནས་དངོས་གནས་ལམ་སྟོན་ཆེན་པོ་ཞིག་དང་གྲུབ་འབྲས་ཆེན་པོ་ཞིག་ཐོན་ཡ་དང་། ཁེ་ན་ཌའི་གནས་བཞུགས་ཀྱི་བོད་རིགས་ཙམ་མ་ཡིན་པའི་བཙན་བྱོལ་བོད་མི་གཞན་པ་ཚོ་ལ་ཡང་མིག་དཔེ་དང་ལམ་སྟོན་གནང་ཐུབ་ཡ་ཅིག་ཏན་ཏན་ཡོང་མདོག་ཁ་པོ་རེད་བསམ་དྲན་གྱི་འདུག་ད་སྤྱིར་བཏང་ང་རང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས། སེམས་ཅན་གཅིག་ཡིན་པའི་ཆ་ནས། ང་ཚོས་སེམས་ཅན་སྤྱི་ཡོངས་ལ་འཁྲི་བའི་ཡོངས་ཁྱབ་ཀྱི་ལས་འགན་དེ་ད་གལ་ཆེ་ཤོས་དང་པོ་དེ་བརྩི་དགོས་ཡ་དང་། དེའི་རྗེས་ལ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མི་རིགས་ལ་འཁྲི་བའི་ལས་འགན་དེ་ཨ་ནི་གལ་ཆེ་ཤོས་གཉིས་པ་རེད་པ་ཅིག་དང་། ད་དེའི་རྗེས་ལ་ཡ་ཆོས་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། རང་རང་སོ་སོ་གང་ལ་ཆོས་དད་བྱས་ཡོད། ད་བོད་མི་མང་ཆེ་བ་ཅིག་ནང་པའི་རྗེས་འཇུག་ཤ་སྟག་ཡིན་པའི་ཚོད་རབ་ཅིག་རེད། དེ་འདྲ་ཡིན་ཙང་ནང་པའི་རྗེས་འཇུག་ཡིན་པའི་ཆ་ནས་ནང་པའི་ཆོས་ལ་འཁྲི་བའི་ལས་འགན། དེའི་ནང་ནས་བོད་མི་ཅིག་ཡིན་པའི་ཆ་ནས་བོད་མི་རིགས་ལ་འཁྲི་བའི་ལས་འགན་བཅས་དེ་རིམ་པས་བྱས་ནས་ང་ཚོས་ངོ་ཤེས་དགོས་ཡ་ཅིག་དང་སྒྲུབ་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བོད་མི་ཚོ་ལ་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་དམིགས་བསལ་བ་ཅིག་ག་རེ་ཡོད་རེད་ཟེར་ན། སྟོན་པ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཚང་ལ་མ་ནོར་བ་དེ། ད་ལྟ་བོད་གངས་ཅན་གྱི་ལྗོངས་ལ་ཡོད་པ་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་དར་བའི་ལུང་པ་གཞན་པ་ནང་ལ་མེད་བསྡད་པ་ཅིག་རེད། ལྷག་པར་དུ་ཡང་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ། དེའི་འགྲེལ་པ་རྒྱ་གར་གྱི་པཎ་གྲུབ་ཚོས་ལོ་སྟོང་ཕྲག་རིང་ལ་མཛད་པའི་དམ་བཅའ་རབ་ཅིག་རེད། དེ་འདྲའི་གི་ཆ་ནས་ད་ང་རང་ཚོ་བོད་མི་རིགས་ཡིན་པའི་ཆ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་དེ་རྒྱུ་མཚན་གཅིག་རེད་དེ། རྒྱུ་མཚན་དེ་ལས་གལ་ཆེ་བ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟའི་གནས་སྐབས་ལ་ཡ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་དེ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ད་ལྟའི་གནས་སྐབས་ལ་ཤེས་ཡོན་ཅན་དེ་ཚོས་འདུག་སེ་བཤད་པའི་སྐབས་ལ་སངས་རྒྱས་ཀྱི་གསུང་རབ་སྐད་ཡིག་བཞི་ཟེར་བྱས་ནས་ལེགས་སྦྱར་ལྷ་ཡི་སྐད། པཱ་ལིའི་སྐད། དེ་གཉིས་རྒྱ་གར་སྐད་ཡིག་རེད། དེ་ནས་རྒྱ་ནག་གི་སྐད་བོད་ཡིག་ བོད་ཀྱི་སྐད་ཡིག་བྱས། ད་རྒྱ་ནག་སྐད་ཡིག་དང་བོད་སྐད་ཡིག་ནང་ལ་ལེགས་སྦྱར་དང་པཱ་ལི་ནས་བསྒྱུར་བའི་གཞུང་མང་པོ་ཞུས་པ་ཡིན་ཙང་། འོ་དེ་ཐད་ནས་གཟིགས་ཡོད་རེད། ད་ལེགས་སྦྱར་དང་པཱ་ལི་ནང་ལ་བཞུགས་པའི་གཞུང་དེ་ཚོ་ནི་ཧ་ཅང་གི་ཉུང་ཉུང་ཡིན་པ་ད་ཚང་མས་མཁྱེན་གསལ་རེད། ད་ག་ནང་བཞིན་རྒྱ་ནག་ལ་འགྱུར་བའི་གསུང་རབ་དེ་ཚོ་ཡང་བོད་ཀྱི་བཀའ་འགྱུར་བསྟན་འགྱུར་དུ་བསྡུར་བ་ཡིན་ན། བརྒྱ་ཆ་40་ཡང་ལོངས་མ་ལོངས་ཀྱི་མ་གཏོགས་མེད་པ་རེད། འོ་དེ་འདྲ་སོང་དུས་སྐབས་ལ་ཡ་བོད་ཀྱི་སྐད་ཡིག་དེ་འཇིག་རྟེན་སྤྱི་ཡོངས་ལ་ཡ་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས། སངས་རྒྱས་ཀྱི་བསྟན་པ་ལ་ཡ་ཐོས་བསམ་གྱི་འཇུག་མཁན་དེ་ཚོས་ཐོས་བསམ་གྱི་རྣམ་དག་འཇུག་ཐུབ་དང་མ་ཐུབ། ད་མང་པོ་ཞེ་པོ་ཅིག་བོད་སྐད་ཡིག་ལ་རག་ལས་པ། སྤྱིར་བཏང་བོད་ཀྱི་སྐད་ཡིག་དེ་རྒྱ་ནག་སྐད་ཡིག་དང་ད་དེ་རིང་སང་ཉིན་སངས་རྒྱས་ཀྱི་གསུང་རབ་མང་པོ་ནུབ་ཕྱོགས་པའི་སྐད་ཡིག་ནང་ལ་འགྱུར་གྱི་ཡོད་རེད་དེ། ཡིན་ན་ཡང་རྒྱ་གར་གྱི་ལེགས་སྦྱར་གྱི་སྐད་དུ་སངས་རྒྱས་ཀྱིས་དངོས་སུ་གསུངས་པ་དེ་བཅས་དེ་ཇི་མ་ཇི་བཞིན་ཚིག་ཐོག་ཚིག་བཞག་གི་དོན་མ་ནོར་བར་འགྱུར་ཐུབ་ཡ་དེ་བོད་སྐད་ཡིག་མ་གཏོགས་མེད་པ་ཆགས་བསྡད་ཡོད་པ་དེ་ཡོངས་གྲགས་རེད། དེ་འདྲ་ཡིན་ཙང་རྒྱ་ནག་ཏུ་འགྱུར་བའི་གསུང་རབ་དང་བོད་དུ་འགྱུར་བའི་གསུང་རབ། ནུབ་ཕྱོགས་སྐད་ཡིག་གཞན་པར་འགྱུར་བའི་གསུང་རབ་བཅས་དེ་དངོས་གནས་ད་ཚད་དང་ལྡན་མིན་གྱི་ཆ་ནས་ཚད་མ་ཡིན་མིན་གྱི་ཆ་ནས་དོན་ལེགས་པར་སྟོན་ཐུབ་མིན་གྱི་ཆ་ནས་ཅིག་བསྡུར་དགོས་བྱུང་བ་ཡིན་ན་བོད་ཀྱི་སྐད་ཡིག་དང་མཉམ་པ་ཅིག་ད་བོད་ཀྱི་སྐད་ཡིག་དེ་ལེགས་སྦྱར་ལྷ་ཡི་སྐད་དང་འདྲ་མཉམ་གྱི་ཐོག་ནས་འགྲོ་ཐུབ་ཡ་ཅིག་དང་ལེགས་སྦྱར་དང་པཱ་ལིའི་སྐད་ཡིག་ནང་ལ་གང་ཡོད་པ་དེ་ཇི་མ་ཇི་བཞིན་ཚིག་ཐོག་ཚིག་བཞག་གིས་བསྒྱུར་ཐུབ་ཡ་དེ་བོད་སྐད་མ་གཏོགས་མེད་པ་བྱས། འདུག་སེ་ཆགས་བསྡད་ཡོད་དུས་སྐབས་ལ་ཡ་བོད་སྐད་ཡིག་དེ་སྤྱིར་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བདེ་སྐྱིད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོས་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་མི་རིགས་ཀྱི་ལ་ཞེན་ཙམ་དང་བོད་པ་ཡིན་པའི་རྒྱུ་མཚན་གྱིས་ཙམ་ཅིག་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། འཇིག་རྟེན་སྤྱི་ཡོངས་ལ་ཕན་རླབས་ཆེ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གནས་པ་ལ་ཡང་ངེས་པར་དུ་མཁོ་བའི་སྐད་ཡིག་ཅིག་ཡིན་པ་ཡིན་ཙང་དེ་འཛིན་སྐྱོང་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་སྐད་ཡིག་འཛིན་སྐྱོང་གནང་ཟེར་ཡ་དེ་སྐད་ཡིག་བསླབས་ནས་ཤེས་པ་ཙམ་ཅིག་གིས་སྐད་ཡིག་དེ་འཛིན་སྐྱོང་བྱེད་ཡ་དེ་ཆ་ཚང་བ་ཅིག་ཡོང་ཡ་ཁག་པོ་ཞེ་དྲག་རེད། བོད་རིགས་མ་ཡིན་པའི་ཕྱི་རྒྱལ་གྱི་མི་དེ་ཚོ་གིས་སློབ་སྦྱོང་གི་ཐོག་ནས་བོད་ཀྱི་སྐད་ཡིག་སློབ་སྦྱོང་བྱས་ནས་མཐར་ཕྱིན་པ་ཤེས་པ་དེ་སྔ་ཡང་མང་པོ་བྱུང་ཡོད་རེད། མ་འོངས་པ་ལ་ཏན་ཏན་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་རང་གི་ཕ་སྐད་ཀྱི་ཚུལ་དུ་ཤེས་པ་དང་། ཕྱི་རྒྱལ་སྐད་ཡིག་གཞན་པའི་ཚུལ་དུ་བསླབ་པ་གཉིས་བྱས་པ་ཡིན་ན་རང་གི་ཕ་སྐད་ཀྱི་ཚུལ་དུ་ཤེས་པ་དེ་ཧ་ཅང་གི་ནུས་པ་ཆེ་བ་དང་། རང་བཞིན་ལྷན་སྐྱེས་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་ཚོས་འགྲོ་བ་མིའི་སྤྱོད་ལམ་གྱི་ནང་ལ་ལྷན་སྐྱེས་ཟེར་ཡ་ཅིག་དང་བཅོས་མ་ཟེར་ཡ་ཅིག་གཉིས་ཡོད་རེད། བཅོས་མ་ཟེར་ཡ་དེ་ག་དུས་ཡིན་ནའི་ལྷན་སྐྱེས་ཀྱི་ཚབ་བྱེད་མི་ཐུབ་པ་དེ་དངོས་ཀྱི་གནས་སྟངས་རེད། བོད་ཀྱི་འགྲོ་བ་མིའི་རིགས་སུ་སྐྱེས་པའི་རྒྱུ་མཚན་གྱིས་ང་རང་ཚོའི་ལུས་ཁམས་གནས་སྟངས་ཀྱི་ཆ་ནས་ནུབ་ཕྱོགས་པའི་སྐད་ལ་བྱས་པ་ཡིན་ན་ཇེ་ནེ་ཊི་ཀ་ལི་སྐད་ཡིག་འདི་དང་འབྲེལ་བ་ཆེན་པོ་ཅིག་ཆགས་ཡོད་པ་དེ་བཤད་མ་དགོས་རེད། དེ་འདྲ་ཡིན་ཙང་དེའི་འབྲེལ་བ་ཡོད་པ་དེ་མ་ཉམས་པ་བྱས་ནས་ང་རང་ཚོའི་སྐད་ཡིག་དེ་རང་གི་ཕ་སྐད་ཀྱི་ཚུལ་དུ་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་ད་དེ་ལས་ལྷག་པ་ཅིག་མེད་པ་དེ་བཤད་མ་དགོས་རེད། ཕ་སྐད་ཀྱི་ཚུལ་དུ་སྲུང་སྐྱོབ་བྱེད་ཚུལ་དེ་ག་འདྲ་རེད་ཟེར་ན། བྱིས་པ་ཆུང་ངུའི་གནས་སྐབས་ལ་ཐོག་མ་སྐད་བསླབ་ས་དེ་ཕ་མའི་རྩ་ནས་བསླབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནུབ་ཕྱོགས་པས་མ་སྐད་ཟེར་ནས་ལབ་ཀྱི་ཡོད་རེད། ད་ང་ཚོའི་བོད་པའི་ཕ་སྐད་ཟེར་ནས་ལབ་ཀྱི་ཡོད་རེད། དེ་ཁྱད་པར་ཟེར་གྱི་མི་འདུག་ཡིན་ན་ཡང་གང་ལྟར་ཕ་མའི་རྩ་ནས་ཐོག་མ་སྐད་ཆ་བཤད་ཡག་གི་འགྲོས་དེ་བསླབ་པའི་སྐབས་ལ་ཡ་རང་སྐད་ལ་བསླབ་ཐུབ་པ་ཞིག་བྱུང་བ་ཡིན་ན་འདི་རྗེས་མ་སློབ་གྲྭ་ནས་བསླབ་པའི་ཚུལ་རབ་ཅིག་མ་ཡིན་པ་བྱས། སོ་སོའི་སྐད་ཤེས་ཡག་གི་གོ་རིམ་དང་བསྟུན་ནས་མི་ཡི་སྐྱེ་བ་ལེན་པའི་རྗེས་ལ་ཡ་ཨ་ནི་རང་གི་མི་རིགས་གང་ཡིན་པ་དེའི་སྐད་ཡིག་གི་ནང་ལ་སྐད་ཆ་བཤད་ཡ་དང་རང་གི་སེམས་ཀྱི་ཚོར་བ་དེ་བྱས་ཏེ་ཕར་སྟོན་ཡ། ཕྱི་ཡི་གནས་ཚུལ་གཞན་པ་ཚུར་གོ་ཡ་གི་བརྒྱུད་ལམ་དེ་སོ་སོ་རང་གི་ཕ་སྐད་ཀྱི་ཐོག་ནས་བྱེད་ཐུབ་པ་ཡིན་ན་ཨ་ནི་དེ་བཅོས་མ་མ་ཡིན་པའི་རང་བྱུང་ལྷན་སྐྱེས་ཀྱི་སྐད་ཅིག་ཆགས་འགྲོ་བ་རེད། རང་བྱུང་ལྷན་སྐྱེས་ཀྱི་སྐད་ཅིག་ཆགས་སོང་བ་ཡིན་ན་ཨ་ནི་ཡི་གེ་ཅིག་བསླབ་པ་ཡིན་ནའི་དེ་དང་མཚུངས་པའི་ཕྱིར་ནས་རང་བྱུང་ལྷན་སྐྱེས་ཀྱི་ཡི་གེ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཕྲུ་གུ་ཆུང་ཆུང་གསོ་སྐྱོང་བྱེད་པའི་སྐབས་ལ་ནང་མི་དང་ཡབ་ཡུམ་གྱིས་ངེས་པར་དུ་ཕྲུ་གུ་དང་མཉམ་དུ་ལ་རང་སྐད་ཀྱི་ཐོག་ནས་བཀའ་མོལ་གནང་དགོས་ཡ་དང་ཕྲུ་གུ་ལ་ཐོག་མ་སྐད་བསླབ་པའི་སྐབས་ལ་རང་སྐད་ཀྱི་ཐོག་ནས་བསླབ་དགོས་ཡ། ནང་གི་མི་ཚེའི་འཚོ་བའི་ནང་ལ་རང་གི་སྐད་དེ་བེད་སྤྱོད་བྱས་ནས་འགྲོ་ཐུབ་ཡ་ཅིག་སོ་སོའི་ནང་ལ་ཡ་སྐད་ཡིག་གཞན་པ་ཞིག་བེད་སྤྱོད་བཏང་། ཨ་ནི་གཟའ་མཇུག་གི་སློབ་གྲྭ་དང་སློབ་གྲྭའི་ནང་ནས་རང་གི་ཕ་སྐད་དེ་སློབ་ཚན་གཅིག་གི་ངོ་བོ་ལ་ཚུར་བསླབ་དགོས་བྱུང་པ་ཡིན་ན་དེ་ཏོག་ཙམ་ཅིག་གི་བཅོས་མ་མ་ཡིན་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ཟེར་ཡ་དེ་ཡོང་གི་ཡོད་མ་རེད། ད་ དེ་འདྲས་སོང་བ་ཡིན་ཙང་བཅོས་མིན་གྱི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་ཡ་སྐད་དེ་ཐོག་མ་སྐད་ཤེས་དུས་ནས་ལམ་སང་རྒྱབ་ཐུབ་ཡག་ཅིག་དང་། གནས་ཡུལ་གྱི་ལུང་པའི་སྐད་ཡིག་དེ་བྱས་ཏེ་ཨ་ནི་སྐད་ཡིག་གཞན་པ་ཅིག་གི་ངོ་བོ་ལ་བསླབ་དགོས་ཡ། ད་རང་བཞིན་གྱིས་ཤེས་འགྲོ་གི་ད་ཡོད་རེད་དེ། དེ་ཤེས་པའི་སྐབས་ལ་རང་གི་བསམ་བློའི་ནང་ལ་དེ་རང་སྐད་མ་ཡིན་པའི་སྐད་ཡིག་གཞན་པ་ཅིག་ཡིན་པ་དང་རང་སྐད་དེ་རང་གི་ཕ་སྐད་དེ་གང་ཡིན་པ་དེ་ངོ་ཤེས་པ་ཅིག་གི་ཚོར་བའི་འདུ་ཤེས་ཡོད་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ལེགས་བྱང་སྲུང་སྐྱོབ་བྱེད་ཡག་གི་ཚུལ་ལ་ཡིན་པ་ཡིན་ན་ཡང་ལེགས་བྱང་སྲུང་སྐྱོབ་ཟེར་ཡ་དེ་སློབ་གྲྭ་དང་འགྲེམས་སྟོན་ཁང་དང་ཟློས་གར་འཁྲབ་སྟོན་ལ་སོགས་པ་དེ་འདྲའི་རྐྱང་རྐྱང་ཅིག་གི་ཐོག་ནས་བྱེད་ཐུབ་ཡ་ཅིག་མ་རེད། མི་ཚེའི་འགྲོ་སྟངས་དེ་སོ་སོ་སོའི་འཚོ་བ་སྐྱེལ་སྟངས་དང་མི་ཚེའི་འགྲོ་སྟངས་དེ་རང་གི་རིག་གཞུང་དང་རང་གི་ལེགས་བྱང་དང་མཐུན་པ་ཅིག་ནང་ལ་ཡོད་པ་ཡིན་ན། ཡབ་ཡུམ་གཙོ་བོར་གྱུར་པའི་ཨ་ནི་ཕ་མ་སྤུན་ཀྱག་ཚང་མའི་ཐོག་ནས་རང་རང་སོ་སོའི་མི་ཚེའི་ཀུན་སྤྱོད་དེ་རང་རང་སོ་སོའི་མི་རིགས་ཀྱི་ཀུན་སྤྱོད་དང་མཐུན་པ་བྱུང་བ་ཡིན་ན་ད་དེ་རང་བཞིན་གནས་བབ་ཀྱི་ཐོག་ནས་སྲུང་སྐྱོབ་བྱས་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་དེ་ཚོའི་ཐོག་ལ་ཚང་མས་དགོངས་པ་བཞེས་ཀྱི་ཡོད་རེད། ད་དུང་ཡང་དགོངས་པ་ཆེ་བཞེས་གནང་ནས་ད་འབྱུང་འགྱུར་གྱི་ལོ་མང་པོ་ཅིག་གི་ནང་ལ་ཡོང་རྒྱུ་བསྡད་པའི་ང་རང་ཚོའི་ཀླན་ཀ་དེ་ཚོ་དང་ཉེན་ཚབས་དེ་བཅས་དེ་ཐུགས་ངོ་ཕྱིན་པ་གནང་ནས་དེ་ཚོ་ལ་ཡང་ངེས་པར་དུ་རང་གི་སྐད་ཡིག་དེ་རང་བྱུང་ལྷན་སྐྱེས་ཀྱི་ཚུལ་དུ་ཤེས་ཐུབ་ཡ། རང་གི་མི་ཚེའི་འགྲོ་སྟངས་དང་ལེགས་བྱང་དེ་རང་བྱུང་ལྷན་སྐྱེས་ཀྱི་ཚུལ་དུ་འཇགས་ཐུབ་ཡ་དེའི་ཐོག་ལ་དགོངས་པ་ཆེ་བཞེས་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་དེའི་ཐོག་ནས་སངས་རྒྱས་ཀྱི་ཆོས་ཚུལ་འཛིན་ཡ་དང་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཁེ་ཕན་འགྲོ་ཡ་ལ་སོགས་པ་གནས་ཚུལ་གཞན་པ་ཚང་མ་ལོ་ཁོ་རང་བྱུང་རྗེས་འབྲེལ་ལྟ་བུ་ཞིག་གི་ཐོག་ནས་ཡོང་ཐུབ་ཡ་ཞིག་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་ག་ནང་བཞིན་ད་ལྟའི་གནས་སྐབས་ལ་ཡ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ལས་འགན་དེ་བྱས་ཏེ་ངོས་ཟིན་པ་ཅིག་དང་། ད་ལྟའི་འཇིག་རྟེན་ཁྱོན་ཡོངས་ཀྱི་གནས་བབ་དེ་ག་འདྲས་ཅིག་གི་ཐོག་ནས་འགྲོ་གི་ཡོད་པ་དེ་ཚོ་ཡང་ཚང་མས་མཁྱེན་དགོས་ཡ་ཅིག་རེད། ང་ཚོ་བོད་ཀྱི་ད་ལྟའི་གནས་བབ་དེ་ང་རང་ཚོ་བོད་པ་རྐྱང་རྐྱང་གི་ཟུར་འདོན་གྱི་དཀའ་ངལ་ཅིག་དང་བོད་དང་རྒྱ་མིའི་འབྲེལ་བ་རྐྱང་རྐྱང་ཅིག་གི་ཐོག་ནས་ཡོང་བསྡད་པ་ཅིག་མིན་པ་དེ་གསལ་པོ་ཞེ་དྲག་རེད། བོད་དེ་འཇིག་རྟེན་ཆགས་པ་ནས་བཟུང་སྟེ་རྒྱ་བལ་ཧོར་སོང་ཟེར་བྱས་རྒྱ་བོད་ཧོར་སོང་ཟེར་བྱས་ནས་ཕྱོགས་གཅིག་ལ་རྒྱ་ནག་ཕྱོགས་གཅིག་ལ་རྒྱ་གར། ཕྱོགས་གཅིག་ལ་ཡ་ཆེན་པོ་ཧོར་དང་སོག་པོ་ལ་ཨུ་རུ་སུ་ལ་སོགས་པ། ད་གང་ཅི་ང་ཚོ་ཁྱིམ་མཚེས་རྒྱལ་ཁབ་བྱས་ཏེ་མི་འབོར་གྱི་ཆ་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཆ་ནས་ཡིན་ནའི་རེད། དམག་ཤུགས་ཀྱི་ཆ་ནས་ཡིན་ནའི་རེད། ང་ཚོ་ལས་སྟོབས་ཤུགས་ཆེ་བ་ཤ་སྟག་ཡོད་པ་ཅིག་ཐོག་མ་ནས་རེད། ཡིན་ན་ཡང་དུས་རབས་བརྒྱ་ཕྲག་20པའི་དཀྱིལ་སྨད་ཙམ་ལ་མ་གཏོགས་རྒྱལ་ཁབ་གཞན་པ་སུས་བོད་ལ་ཆ་ཚང་དབང་བསྒྱུར་བྱས་ཡོད་མ་རེད། བརྒྱ་ཕྲག་13པའི་ནང་ལ་སོག་པོའི་དུས་རབས་ཉུང་ངུ་ཅིག་དབང་བསྒྱུར་བྱས་པའི་སྐབས་ལ་ཡང་། ཁྲིམས་དང་ཁྲལ་གྱི་གནས་བབ་ཙམ་ཞིག་མ་གཏོགས་ནང་ལོགས་ཀྱི་འཛིན་སྐྱོང་དང་ཆོས་དང་རིག་གཞུང་གི་གནས་བབ་ལ་ཡང་ག་གེ་ཐེ་ཇུས་རུ་སྐད་བྱས་ཡོད་མ་རེད། ད་ཡིན་ནའི་དུས་རབས་20པའི་དཀྱིལ་མཇུག་ལ་ཡང་བོད་དེ་ཆ་ཚང་རྒྱ་ནག་གི་དབང་བསྒྱུར་ཁོག་ལ་འགྲོ་ཡག་གི་གནས་སྟངས་དེ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་གནས་བབ་ཀྱི་ཐོག་ལ་འགྱུར་བ་ཆེན་པོ་ཅིག་ཕྱིན་པ་དང་། འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་འགྱུར་བ་ཆེན་པོ་ཅིག་ཕྱིན་པ་དེའི་དབང་གིས་བྱུང་བ་དེ་ང་ཚོས་ཐུགས་སྣང་ཞེ་དྲག་ཡོང་གི་མི་འདུག་ཨང་། བྱས་ཙང་དེའི་ཐུགས་སྣང་ངེས་པར་དུ་ཡོང་དགོས་ཡ་ཅིག་ད། ད་ལྟ་ནས་བརྩིས་པའི་ལོ་250 300ཡས་མས་ཅིག་གི་ནང་ལ་ནུབ་ཕྱོགས་ཀྱིས་མཚོན་པའི་འཇིག་རྟེན་སྤྱི་ཡོངས་ཀྱི་ནང་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། འགྱུར་བ་ཆེན་པོ་འགྲོ་ཡག་གི་གནས་སྟངས་དེ་ཕྱོགས་གཅིག་ནས་ཚན་རིག་གི་ཡར་རྒྱས། ཚན་རིག་དང་འབྲེལ་བའི་འཕྲུལ་ལས་ཀྱི་ཡར་རྒྱས། ཨ་ནི་དེའི་ཐོག་ནས་དཔལ་འབྱོར་གྱི་འདུ་འགོད། འོ་དེ་ཚོ་ལ་བརྟེན་ནས་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་གསར་བརྗེ་བྱུང་བ་རེད། འགྲོ་བ་མིའི་བྱུང་རབས་ལ་བལྟས་པ་ཡིན་ན་འདས་པའི་ལོ་སྟོང་ཕྲག་མང་པོའི་ནང་ལ་མ་ཕྱིན་པའི་འགྱུར་བ་མང་པོ་ཅིག་དང་། འགྱུར་བ་མང་པོ་བྱས་ཏེ་མགྱོགས་པོ་ཅིག་འདས་པའི་ལོ་200ཙམ་གྱི་ནང་ལ་ཡང་ཕྱིན་ཡོད་རེད། དེའི་འགྱུར་འགྲོས་དེ་ཚོ་ལ་བརྟེན་ནས་ཆོས་དང་ཆབ་སྲིད། སྤྱི་ཚོགས་གསུམ་ཆ་ལོག་ལ་ཡང་རླབས་ཆེན་གྱི་ཕན་ནུས་འདྲེས་པ་ཅིག་དང་། ཁ་ཤས་པའི་ཉམས་ཆག་ལ་ཕྱིན་པ། ཁ་ཤས་ཚད་ལས་འདས་པའི་ཡར་རྒྱས་ཕྱིན་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་པ་དེ་ང་ཚོ་ཚང་མས་མཁྱེན་གསལ་རེད། དེ་ངས་འགྲེལ་བརྗོད་ཞུ་དགོས་གལ་མི་འདུག་དེ་འདྲ་ཡིན་ཙང་ད་ལྟའི་གནས་སྐབས་ལ་ང་ཚོ་ག་འདྲ་ཅིག་གི་གོ་སྐབས་ལ་སླེབས་ཡོད་རེད་ཟེར་ན། ང་རང་ཚོའི་མི་རབས་རྗེས་མ་དེ་ཚོ་ལ་དབུགས་བཏང་ཡག་གི་རླུང་གཙང་མ་ཅིག་དང་། ཆུ་འཐུང་ཡག་གི་ཆུ་གཙང་མ་ཅིག་རྙེད་ཀྱི་ཡོད་དམ་མེད་ཐེ་ཚོམ་གྱི་གནས་ལ་འགྲོ་དགོས་ཡ་ཅིག་ད། མི་སུ་གང་ཡིན་ན་ཡང་ས་གནས་ག་པར་ཅིག་ལ་བསྡད་པ་ཡིན་ནའི་ཅིག་གི་ཉེན་ཁ་མེད་པའི་བློ་བདེ་པོ་བྱས་ནས་བསྡད་ཐུབ། ཉེན་ཁ་དང་འཇིགས་སྐྲག་མེད་པར་བསྡད་ཐུབ་ཡ་ཅིག་ཡོང་གི་ཡོད་དམ་མེད་དེ་ཐེ་ཚོམ་གྱི་གནས་ལ་གྱར་བསྡད་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཡ་ཕྱོགས་གཅིག་ནས་དཔལ་འབྱོར་གྱི་དབུལ་ཕོངས་ཀྱི་ཁྱད་པར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་བྱས། ཕྱུག་པོ་དང་དབུལ་པོའི་བར་གྱི་རྒྱང་འབད་དང་དེའི་དབང་གིས་འགལ་ཟླ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་དབང་གིས་སྤྱིར་རྒྱལ་ཁབ་ཕན་ཚུན། རྒྱལ་ཁབ་ནང་དུ་ཡང་སྡེ་ཚན་ཕན་ཚུན། རང་གི་ཅིག་གི་མི་རིགས་ཕན་ཚུན། ཆོས་ལུགས་ཕན་ཚུན། སྐད་ཡིག་ཕན་ཚུན་ལ་ཡང་འགལ་ཟླ་བྱས་ནས་འཚེ་བའི་ལས་དེ་ཉིན་རེ་ཉིན་རེ་ཤུགས་ཆེ་རུ་འགྲོ་བསྡད་ཡག་གི་གནས་བབ་ཅིག་ལ་ཆགས་ཡོད་རེད། དེ་ཚོའི་དབང་གིས་སྤྱིར་འབྱུང་བའི་གནས་བབ་དང་ཁོར་ཡུག་གི་གནས་བབ་ཞེ་པོ་ཅིག་ཉམས་ཆག་ཕྱིན་བྱས། ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཆུ་ཡིན་ན་ཡང་རིན་པ་སྤྲད་ནས་ཉོས་ནས་མ་གཏོགས་འཐུང་མི་ལོ་ཡ་ཅིག་དང་། རླུང་གཙང་མ་ཅིག་རྔུབ་ཡ་ལ་ས་ཆ་དཔེ་དམིགས་བསལ་བ་ཅིག་ལ་ཕྱིན་ནས་མ་གཏོགས། ཡང་མིན་ན་འཕྲུལ་ཆས་ཀྱི་ཅིག་གི་ཐབས་ལམ་རུ་མང་པོ་ཅིག་བཙལ་ནས་མ་གཏོགས་མི་རྙེད་ཡག་གི་གནས་སྟངས་དེ་འདྲ་ཅིག་ད་ད་ལྟའི་འཇིག་རྟེན་གྱི་གྲགས་ཅན་གྱི་ཚན་རིག་པ་ཚོའི་བཤད་སྟངས་ལ་བྱས་པ་ཡིན་ན། ལོ་ཁ་ཤས་ཀྱི་ནང་ལ་དངོས་གནས་ཤུགས་ཆེན་པོས་འགྲོ་བ་མི་ཡི་མི་ཚེ་སྐྱེལ་སྟངས་དེ་ལ་འགྱུར་བ་ཅིག་མ་ཕྱིན་པ་ཡིན་ན། ཨ་ནི་ས་ཡི་གོ་ལ་འདི་རྒྱུན་རིང་པོ་ཅིག་གནས་ཐུབ་ཀྱི་མེད་པའི་གནས་བབ་ཅིག་ལ་ཡང་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་ཁོར་ཡུག་གི་གནས་སྟངས་དེ་ཤར་གླིང་ཡོངས་རྫོགས་ལ་ཕན་ནུས་འགྲིབ་པའི་ཁོར་ཡུག་གི་གནས་སྟངས་ཅིག་ཡིན་ཟེར་ནས་བཤད་བསྡད་ཀྱི་ཡོད་རེད། འདི་དངོས་ཡོད་ཀྱི་གནས་སྟངས་ཡང་རེད། ཡིན་ན་ཡང་བོད་ཀྱི་ཁོར་ཡུག་གི་གནས་སྟངས་བཤད་བསྡད་ཡ་དེ་བོད་མི་རིགས་རྐྱང་པ་ཅིག་གི་གནས་བབ་ཅིག་དང་ཤར་གླིང་རྐྱང་པ་ཅིག་གི་གནས་བབ་ཅིག་ད་ད་ལྟའི་གནས་སྐབས་ལ་ཆགས་ཀྱི་ཡོད་མ་རེད། ད་ལྟའི་གནས་སྐབས་ལ་ས་ཡི་གོ་ལ་ཡོངས་རྫོགས་ཚ་དྲོད་ཆེ་རུ་ཕྱིན་པའི་དབང་གིས་ད་ཉི་མ་རེ་རེ་བཞིན་དུ་འབྱུང་བའི་གནོད་པ་དང་། དེ་འདྲའི་ད་དཀའ་ངལ་མང་པོ་ཅིག་ཡོང་དང་ཡོང་བཞིན་པ། ད་མ་འོངས་པ་ལ་ཡ་ཅིག་ཡ་ས་གནས་མང་པོ་ཆུའི་འོག་ལ་ཚུད་འགྲོ་ཡ་དང་། ཆུའི་འོག་ལ་དིམ་འགྲོ་ཡ་དང་། ས་གནས་མང་པོ་ཆུ་མེད་པ་བྱས་ནས་ཅིག་ཐན་པ་ལ་སོགས་པ་བཏང་ཡ་ལ་སོགས་པ་དེ་འདྲའི་གི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཚན་རིག་པ་ཚོས་མཐོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ལོ་ང་ཚོའི་ངོས་ནས་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན་གྱི་ནང་ལ་བོད་མི་རིགས་དེ་སྟོན་པ་ཤཱཀྱ་ཐུབ་པའི་རྗེས་སུ་འཇུག་མཁན་གྱི་མི་རིགས་ཅིག་ཡིན་ཙང་། ང་རང་ཚོའི་ངོས་ནས་བྱམས་དང་སྙིང་རྗེ་གཞི་རྩ་ལ་བཞག་པའི་ཐོག་ནས་འཇིག་རྟེན་གྱི་དཀའ་རྙོག་དེ་ཚོ་སེལ་ཡག་གི་ཐབས་ལམ་མང་པོ་ཅིག་ང་ཚོས་ཤེས་ཀྱི་ཡོད་རེད། ད་ཤེས་པ་དེ་ཚོ་དེ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཡ་མཉམ་སྤྱོད་བྱས་ནས་ཚང་མ་ལ་ཕན་ཐོགས་པ་ཅིག་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཅིག་ཆགས་བསྡད་ཡོད་དུས་སྐབས་ལ། བཙན་བྱོལ་ལ་ཡོད་པའི་བོད་རིགས་ཚོ་གིས་ཡང་རང་གི་ཕ་མེས་ཀྱི་གཅེས་ནོར་དེ་ཚོ་ངོ་ཤེས་པའི་ཐོག་ནས་དེའི་འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་ཐབས་བྱེད་ཡ་དང་། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་འཚོ་བའི་གནས་ད་ས་ཡི་གོ་ལ་གཅིག་པུ་འདི་ང་ཚོའི་མི་ཚེའི་རིང་དང་ང་རང་ཚོའི་སྤུ་གུ་བུ་ཕྲུག་གི་མི་ཚེའི་རིང་ཙམ་མ་ཡིན་པའི་དེ་ཚོའི་བུ་ཚ་ཡང་ཚ་དེ་ཚོའི་སྐབས་ལ་ཡང་མིས་བེད་སྤྱོད་བྱེད་ཐུབ་ཡ་ཅིག་གི་གནས་ཐུབ་ཡ་ཅིག་གི་ས་ཡི་གོ་ལ་ཅིག་ང་ཚོས་བཞག་ནས་མ་ཕྱིན་པ་ཡིན་ན། འདི་ཧྲ་གི་མ་རབས་ཐ་ཆད་རབས་ཅིག་ཆགས་ཡ་ཡིན་དུས་སྐབས་ལ་ཡ། འདི་ཚོ་ཚང་མའི་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་རེད་གསུངས་འདུག་དེ་འདྲའི་དགོངས་པ་བཞེས་ནས་༸གོང་ས་༸སྐྱབས་མགོན་ཆེན་པོས་འདས་པའི་ལོ་60འི་ནང་ལ་བླ་ན་མེད་པའི་རླབས་ཆེན་གྱི་མཛད་འཕྲིན་མང་པོ་ཅིག་བསྐྱངས་ཡོད་རེད། ད་དེ་རྗེས་དེ་ང་ཚོ་ཁོང་གི་རྗེས་འཇུག་ད་རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་མཆི་ཟེར་ནས་ཞུ་མཁན་ཚང་མ་ལོག་གིས་རང་རང་སོ་སོའི་ལས་འགན་ཡིན་པ་ལ་བསམ་ནས་དེ་འཇིག་རྟེན་སྤྱི་ཡོངས་ལ་ཁྱབ་སྤེལ་བྱེད་ཡ་དང་། འཇིག་རྟེན་སྤྱི་ཡོངས་ནང་ལ་སྒྲུབ་ཐུབ་ཡ། འཇིག་རྟེན་སྤྱི་ཡོངས་ནང་ལ་ཁྱབ་སྤེལ་བྱེད་ཡ་ལ་ཐོག་མར་རང་གིས་ཉམས་ལེན་བྱས་ནས་ཁྱབ་སྤེལ་བྱེད་དགོས་པ་ཅིག་རེད་མ་གཏོགས། རང་གིས་ཉམས་སུ་མ་ལེན་པ་ཅིག་ལ་མི་ལ་ཁྱབ་སྤེལ་བྱེད་ཡ་གལ་མེད་པ་རེད། དེ་འདྲ་ཡིན་ཙང་རང་རང་སོ་སོས་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་སྩལ་བའི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། The Universal Responsibility གི་བསླབ་བྱ་ད་དེ་ད་ལྟའི་འཇིག་རྟེན་གྱི་ཁྱོན་ནས་ཡ་ཞེ་དྲག་གི་ཁྱབ་ཆེན་པོ་དང་། ཚང་མས་དེ་ངོ་མཚར་ཅན་དུ་འཛིན་ཡ་ཅིག་ཆགས་བསྡད་ཡོད་རེད། དེ་དང་ཕྱོགས་མཚུངས་པའི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་རིམ། དེ་དང་ཕྱོགས་མཚུངས་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་བཏང་ཡག་གི་ཤེས་ཡོན་སློབ་སྦྱོང་གི་གནས་བབ། ད་ག་ནང་བཞིན་ཅིག་གི་དེ་འདྲ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་གནས་བབ་དེ་གཞི་རྩ་ཞོག་ས་དེ་མི་ཡི་རང་བཞིན་ལྷན་སྐྱེས་སུ་ཡོད་པའི་བྱམས་དང་སྙིང་རྗེ་བརྩེ་བའི་སེམས་དེ་བེད་སྤྱོད་གཏང་དགོས་སྟངས། ད་དེ་རྗེས་དེ་ད་ལྟའི་འཇིག་རྟེན་ལ་ཡང་དགོས་མཁོ་ཧ་ཅང་ཆེ་བའི་གནས་བབ་ཆགས་བསྡད་ཡོད་རེད། དེ་ཚོའི་བརྒྱུད་ནས་ད་འབྱུང་འགྱུར་སའི་གོ་ལ་འདིའི་སྟེང་ལ་ཡོད་པའི་སེམས་ཅན་སྲོག་ཆགས་ཡོངས་སུ་རྫོགས་པ་དེ་དག་ད་ལྟའི་གནས་སྐབས་ལ་ལོ་རེ་ནས་ལོ་རེ་བཞིན་དུ་ སྲོག་ཆགས་ཀྱི་རིགས་མང་པོ་ཞེ་པོ་ཅིག་གི་རྩ་མེད་ལ་འགྲོ་བསྡད་ཀྱི་འདུག་ཨང་། ད་མིའི་རིགས་དེ་ཡང་རྩ་མེད་ལ་འགྲོ་ཡ་ལ་ད་ལྟའི་གནས་སྐབས་ལ་འགྱུར་བ་ཅིག་མ་ཕྱིན་པ་ཡིན་ན་བཤད་མ་དགོས་པ་རེད་ཅིག་རེད། ད་དེ་འདྲའི་གི་གནས་སྐབས་ལ་ཡ་བོད་ཀྱི་ད་ལྟའི་ང་རང་ཚོའི་ཆབ་སྲིད་ཀྱི་དཀའ་རྙོག་གི་གནས་བབ་དེ་ཆུང་ཆུང་གི་བཟོ་འདྲ་ཅིག་རེད། སྤྱིར་བཏང་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་འབྱུང་འགྱུར་གྱི་བདེ་ཐབས་དེ་ལ་ཡ་ངེས་པ་རྙེད་པའི་ཉེན་སྲུང་ཅིག་མེད་པ་ཡིན་ན། ཨ་ནི་ང་ཚོ་མི་རིགས་རྐྱང་རྐྱང་གི་ལས་དོན་གྱི་ཐོག་ལ་ཅིག་རྩོད་པ་བརྒྱབ་པ་ཡིན་ནའི་དེ་རྒྱབ་ཆུང་ཆུང་རེ་ཅིག་མ་གཏོགས། དེ་ལ་བརྟེན་ནས་མི་རབས་ནས་མི་རབས་བརྒྱུད་དེ་ང་ཚོའི་དེའི་དགའ་བདེའི་གནས་བབ་ལ་ཡ་ལོངས་སྤྱོད་ཡ་གོ་སྐབས་དེ་ཧ་ཅང་ཧ་ལམ་མེད་པའི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་ཙང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་དཀའ་རྙོག་གི་གནས་བབ་དེ་བོད་དང་རྒྱ་མི་རྐྱང་རྐྱང་གི་གནས་བབ་ཅིག་ཡིན་པ་དང་། དཀའ་རྙོག་ཅིག་ཡིན་པ་ལ་མ་བརྩིས་པ་བྱས། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་བསམ་བློའི་འགྱུར་ཕྱོགས་ཀྱི་འཐབ་རྩོད་ཅིག་དང་། འཐབ་རྩོད་དེ་ལ་བརྟེན་ནས་བོད་ཀྱི་གནས་བབ་ཀྱིས་མཚོན་པའི་འཇིག་རྟེན་ཁྱོན་ཡོངས་ལ་ཡ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་འགྲོ་གི་ཡོད་པ་ཡིན་ནའི་འདྲ་འདུག་འཚེ་བའི་འཇིགས་སྐུལ་རིང་ལུགས་པ་དང་དམག་ལ་སོགས་པའི་འཚེ་བའི་བྱ་བ་ཡོང་གི་ཡོད་པ་ཡིན་ནའི་འདྲ་འདུག་ཁོར་ཡུག་ཉམས་ཆག་འགྲོ་གི་ཡོད་པ་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལ་མདོར་བསྡུས་ན་འགྲོ་བ་མི་ཡི་བསམ་བློ་གཏོང་ཕྱོགས་ཀྱི་གནས་བབ་ཅིག་སྲོལ་རྒྱུན་དང་དེང་རབས་ཟེར་ཡག་གི་གནས་བབ་མི་འདྲ་བ་གཉིས་ཀྱི་བར་ལ་ཡ་འགལ་ཟླ་ཆེན་པོ་ཅིག་ཡོད་པ་དང་། འགལ་ཟླ་དེ་ཇི་མ་ཇི་བཞིན་ཚུལ་དང་ལྡན་པ་ཅིག་གི་ཐོག་ནས་སངས་མ་ཐུབ་པའི་རྒྱུ་རྐྱེན་ལ་བརྟེན་ནས། ད་ལྟ་འགྲོ་བ་མི་གཙོ་བོར་གྱུར་པའི་ས་ཡི་གོ་ལ་འདིའི་ཐོག་ལ་ཡོད་པའི་སྲོག་ཆགས་ཡོངས་རྫོགས་ལ་ཡོང་བསྡད་པའི་དཀའ་རྙོག་དེ་བྱས་ཏེ་ང་ཚོས་མཐོང་དགོས་ཡ་ཅིག་དང་ཚོར་དགོས་ཡ་ཅིག་དང་། དེ་ཚོར་བའི་ཐོག་ནས་དེ་ལ་གདོང་ལེན་བྱེད་སྟངས་དེ་ཚོ་ད་སེལ་ཡག་གི་ཐབས་ཤེས་དེ་བྱམས་བརྩེ་གཞི་རྩར་བཞག་པའི་བསམ་བློའི་གནས་བབ་ཅིག་གི་ཐོག་ནས་མ་གཏོགས། འདོད་རྔམ་དང་འཁོན་འཛིན་ཁོང་ཁྲོ་གཞི་རྩར་བཞག་པའི་བསམ་བློ་གཅིག་གི་ཐོག་ནས་སངས་མི་ཐུབ་པ་དེ་ད་ཟུར་བལྟས་ལེབ་མཐོང་གི་བཟོ་འདྲ་ཅིག་རེད། དེ་འགྲེལ་བཤད་མང་པོ་རྒྱག་དགོས་གལ་དངོས་མཐོང་གི་གནས་སྟངས་ཅིག་རེད། དེ་འདྲའི་གནས་ཚུལ་དུ་ཕྱིན་པའི་ཐོག་ནས་དེ་ང་རང་ཚོ་ད་ལྟ་གྲངས་འབོར་ཆ་ནས་མང་པོ་སྐྱེས་ཡོད་མ་རེད་དེ། བཙན་བྱོལ་ལ་བོད་མི་དེ་བྱས་ཏེ། གྲངས་འབོར་ཉུང་ཉུང་ཡིན་པ་ཡིན་ནའི་ས་གནས་ག་པར་ཡོད་པ་ཡིན་ནའི་མངོན་གསལ་དོད་པོ་དང་། ང་ཚོས་དངོས་གནས་ད་ཅིག་གི་དོན་དང་ལྡན་པའི་ལས་འགུལ་ཅིག་བརྩམས་པ་ཡིན་ན་བརྩམས་ཐུབ་ཡག་ཅིག་དང་། དེ་ལ་བརྟེན་ནས་ཕན་ནུས་འགྲོ་ཐུབ་ཡག་ཅིག་དེ་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་འཕྲིན་གྱི་མཚན་སྙན་ལ་བརྟེན་ནས་བྱུང་བ་ཅིག་རེད། དེ་ཙམ་དུ་མ་ཟད་པའི་༸གོང་ས་༸སྐྱབས་མགོན་ཆེན་པོས་འདས་པའི་ལོ་མང་པོ་ཅིག་གི་རིང་ལ་དེང་རབས་ཀྱི་ཡར་ཐོན་ཅན་གྱི་ཚན་རིག་པ་དང་མཉམ་དུ་ལ་ཡ་ཞེ་པོ་ཅིག་ཐུགས་ཐག་ཉེ་པོའི་ཐོག་ནས་དགོངས་ཚུལ་བརྗེ་རེས་དང་བགྲོ་གླེང་གནང་བ་དེ་ལ་བརྟེན་ནས་ད་ད་ལྟའི་གནས་སྐབས་ལ་ཡ་ཡར་ཐོན་ཅན་གྱི་ཚན་རིག་པ་དེ་ཚོས་དེང་རབས་ཀྱི་ཚན་རིག་པ་དེ་ཚོས་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་ལ་དོ་སྣང་བྱེད་དགོས་ཡག་གི་གོ་སྐབས་ཅིག་སླེབས་བསྡད་ཡོད་རེད། ཕྱོགས་གཞན་པ་གཅིག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་ཆོས་དེ་རྟེན་ཅིང་འབྲེལ་པར་འབྱུང་བའི་ལམ་ལ་བརྟེན་ནས་ཚན་རིག་གིས་འགག་མི་ཐུབ་པ་ཞིག་དང་ཚན་རིག་དང་མི་འགལ་བ་ཅིག་གི་གནས་བབ་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་དབང་གིས་ད་དུས་རབས་21པ་བརྒྱ་ཕྲག་21པ་འདིའི་ནང་ལ་ང་རང་ཚོའི་ནང་པའི་རྗེས་འཇུག་༸གོང་ས་༸སྐྱབས་མགོན་ཆེན་པོའི་རྗེས་འཇུག་ལ་ཡོད་མཁན་གྱི་བོད་རིགས་དེ་ཚོས་འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་པའི་ལས་འགན་ཅིག་སྒྲུབ་ཀྱི་ཡིན་ན་ཏན་ཏན་སྒྲུབ་ཐུབ་ཡག་གི་ནུས་པ་དང་གོ་སྐབས་ཡོད་པའི་གནས་བབ་ཅིག་ཡིན་པ་ཡིན་ཙང་། ད་ད་རེས་ཁྱེད་རང་ཚོ་ཚོགས་འདུ་ནང་ལ་ཡ་གཙོ་བོ་ནི་ཁ་ན་ཌའི་ཁུལ་ལ་ཡོད་པའི་བོད་རིགས་དེ་ཚོའི་འབྱུང་འགྱུར་ན་གཞོན་ད་མི་རབས་ནས་མི་རབས་ཀྱི་མར་ཡོང་ཡ་དེ་ཚོས་བོད་མི་རིགས་ལ་འཁྲི་བའི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ལས་འགན་སྒྲུབ་ཕྱོགས་སྐོར་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ལམ་སྟོན་གནང་ཐུབ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་རང་ཉིད་གང་དུ་གནས་པའི་ས་གནས་དེའི་བརྒྱུད་ནས་འཇིག་རྟེན་ཁྱོན་ཡོངས་ལ་ཡ་ཕན་ཐོགས་ཡོང་པ་ཅིག་གནང་ཐུབ་ཡ་གི་དགོངས་པ་རྒྱ་ཆེ་བཞེས་ནས། ཨ་ནི་ད་རེས་ཚོགས་འདུ་དེའི་ཐོག་ནས་གང་ཅིག་གི་རྣམ་དཔྱོད་གསར་པ་ཐོན་པ་དང་། ཅིག་གི་ཐབས་ལམ་གསར་པ་རྙེད་པ་དེ་བྱས་ཏེ་ངེས་པར་དུ་ཕྱག་ལེན་ལ་བསྟར་ཐུབ་ཡ་ཅིག་དང་། ཁྱེད་རང་ཚོ་རྐྱང་པ་མ་ཡིན་པའི་ད་འགྲོ་བ་མི་རིགས་སྤྱི་ཡོངས་དང་མཉམ་དུ་ལ་མཉམ་སྤྱོད་བྱེད་ཡ་ཅིག་དང་། བོད་རིགས་གནས་པའི་ས་གནས་ཡོངས་རྫོགས་ལ་མིག་དཔེ་ལམ་སྟོན་ལྟ་བུ་གནང་ཐུབ་ཡ་ཅིག་ཡོང་པའི་ངས་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་པོ་ཡོང་བའི་སྨོན་འདུན་བཅས། ཨ་ནི་ད་རེས་ཚོགས་འདུ་འདི་དོན་དང་ལྡན་པ་བྱུང་བའི་ངས་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་ཞུ་གི་ཡིན། ཐུགས་རྗེ་ཆེ།